བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་ཕྱི་མ་ས་ག་ཟླ་བའི་ཚེས་པ་12་དང་། ཕྱི་ལོ་2016་ལོའི་ཟླ་བ་6་པའི་ཚེས་པ་17་གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པ་གཟིགས་འབུལ་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། གཟའ་འཁོར་གཅིག་ནང་གི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པའི་ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་གཟའ་པ་སངས་ཀྱི་ཉིན་མོར་ཨ་རིར་ཆིབས་བསྒྱུར་བསྐྱངས་ནས། གཟའ་ཉི་མའི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཞབས་སོར་བདེ་བར་འཁོད་ཡོད་པ་དང་། ས་གནས་བོད་མི་ཚོས་ཕེབས་བསུ་གཟབ་རྒྱས་ཞུས་གནང་འདུག་ཐེངས་འདིར་ཨ་རིའི་ནང་སྤྱི་ཟླ་6་པའི་ཟླ་མཇུག་བར་ཁྱོན་བདུན་ཕྲག་གཉིས་ལྷག་གི་མཛད་འཆར་ཡོད་པ་རེད། གཟའ་ཟླ་བའི་ཉིན་རྒྱལ་ས་ཝ་ཤིང་ཊོན་ཌི་སིར་མཛད་འཕྲིན་དབུ་འཛུགས་ཀྱི་ཐོག་མར། ཨ་མི་རི་ཀའི་ཞི་བདེ་བསྟི་གནས་ཁང་དུ་གཞོན་སྐྱེས་ཀྱི་འཚེ་མེད་ཞི་བའི་ནུས་སྟོབས་སྤེལ་ཕྱོགས་སྐོར་གྱི་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་པ་དང་། སྐབས་དེར་༸གོང་ས་མཆོག་གིས་གཙོ་བོ་དཀའ་ངལ་གང་འདྲ་ཞིག་འཕྲད་ཀྱང་། ནང་སེམས་ལ་ཞི་བདེ་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་བ་དང་སྦྲགས། བསྟི་གནས་ཁང་ནས་ཞི་བདེ་གོང་འཕེལ་གཏོང་ཐབས་སུ་གཙོ་བོ་སེམས་ལ་བསྒྱུར་བཅོས་གཏོང་རྒྱུར་སློབ་སྟོན་བྱེད་དགོས་པའི་བླང་དོར་བཀའ་སློབ་སྩལ་ཡོད་པ་རེད། A compassionate mind is really very, very helpful for health also, and creates friendship. Friendship entirely based on trust. Trust based on if you show genuine sense of concern of their well-being, then trust comes. དེ་ཉིན་ཉིན་རྒྱབ་ཏུ་༸གོང་ས་མཆོག་གིས་ཨ་རིའི་གཙུག་ལག་སློབ་གྲྭ་ཆེན་མོའི་ཚོགས་ཁང་ནང་། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཚོ་ལ་དམིགས་བསལ་བཀའ་སློབ་སྩལ་བ་དང་། སྐབས་དེར་གཙོ་བོ་བོད་ཀྱི་སྐད་ཡིག་དང་རིག་གཞུང་ཕྱུག་པོ་སྤུས་དག་པོ་ཡོད་པ་དེ་དག་མི་ཉམས་རྒྱུན་འཛིན་བྱས་ཏེ། མི་རིགས་གཞན་དང་གཞན་ལ་ཡང་ཞབས་འདེགས་སྒྲུབ་དགོས་པ་དང་། དེ་བཞིན་ང་ཚོ་བོད་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་ཅིང་བསམ་བློའི་ཚན་རིག་གི་ཤེས་ཡོན་དང་། ནང་བསྟན་རིག་པའི་ལམ་ནས་གཏན་ལ་ཕབ་པའི་ཆ་རྐྱེན་ཧ་ཅང་བཟང་པོ་ཞིག་ཡོད་པ་དེ། བྱེ་བྲག་མི་དུང་ཕྱུར་70ར་ཞབས་འདེགས་སྒྲུབ་པའི་ཆ་རྐྱེན་སྤུས་དག་ཡོད་པ་དེ། ད་ཆ་གཞན་ལ་སྤེལ་ཏེ་ཕན་པ་རྒྱ་ཆེར་སྒྲུབ་རྒྱུའི་དུས་ལ་བབ་ཡོད་ཅེས་བཀའ་སྩལ་བ་དང་། ལྷག་པར་རང་དབང་ལུང་པར་ཡོད་པའི་བཙན་བྱོལ་བོད་མི་ཚོས་རང་མགོ་རང་ཐོན་མིན་པར་བོད་རྒྱ་ཆེ་མི་མང་གི་ཚབ་མཚོན་པ་བྱས་ནས་ཧུར་ཐག་བྱེད་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པའི་བླང་དོར་བཀའ་སློབ་སྩལ་ཡོད་པ་རེད། ད་ད་ཆ་ང་ཚོ་བོད་པའི་ཨ་འདྲ་བར་དུ་ལོ་སྟོང་ཕྲག་རིང་ལ་བདག་པོ་བརྒྱབ་ནས་ཉར་ཚགས་བྱས་ནས་ཡོད་བསྡད་པ་དེ། དེའི་ནང་ནས་སྤྱིར་བཏང་གི་ང་ཚོ་ཤེས་ཡོན་དང་འབྲེལ་བ་ཡོད་བསྡད་པ། སྤྱིར་བཏང་གི་མིའི་བསམ་བློ་དང་འབྲེལ་བ་ཡོད་བསྡད་པ། སྤྱི་ཚོགས་དང་འབྲེལ་བ་ཡོད་བསྡད་པ་དེའི་རིགས་དེ་ད་འཛམ་བུ་གླིང་འདིའི་སྒང་ལ་ཕར་ཅིག་ཞབས་འདེགས་སྒྲུབ་ཡག་གི་གོ་སྐབས་ཅིག་ཡོད་པའི་བཟོ་ཞིག་འདུག་ལ། ཆ་རྐྱེན་ཅིག་ཡོད་པའི་བཟོ་ཞིག་འདུག་བར་སྐབས་ད་ངས་ཡུ་ནི་ཝར་སི་ཊི་དེ་འདྲ་མང་པོ་ལ་ཡ་ད་སྐད་ཆ་བཤད་བསྡད་ཀྱི་ཡོད་རེད། མཁས་དབང་དེ་འདྲ་མང་པོ་ཐུག་བསྡད་ཀྱི་ཡོད་རེད། དེ་འདྲ་ཐུག་དུས་ཙང་ནས་གཞི་ནས་ད་དེ་ད་ཅིག་ཏན་ཏན་ང་ཚོས་ཨ་འདྲ་པོ་ཏོ་ཅིག་ད་སློབ་སྦྱོང་བྱས་བདག་ཉར་བྱེད་ཤེས་པ་དེ་འདྲས་ད་དེ་ཕན་ཐོགས་བྱེད་ཐུབ་པ་དེ་ཕན་ཐོགས་བྱེད་ཐུབ་པ་གསར་པ་དེ་འདྲས་མང་པོ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ད་ང་རང་ཚོའི་གཅེས་ནོར་ཨ་འདྲ་པོ་ཏོ་བདག་པོ་བརྒྱབ་བསྡད་པ་དེ་ད་ད་ཆ་འཛམ་བུ་གླིང་སྤྱི་ལ་ཕར་ཅིག་ཞབས་འདེགས་སྒྲུབ་ཐུབ་ཡག་གི་དུས་ཚོད་ཅིག་ལ་ཡ་སླེབས་བསྡད་མཁན་བཟོ་ཞིག་མཐོང་གི་འདུག་ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་བོད་རིགས་ཚོ་དེའི་དེ་བའི་སེམས་ཤུགས་རུ་སྐྱེད། སོ་སོ་མི་རིགས་ཨ་ནི་སྤོབས་པ་རུ་བྱས་བྱས་ཨ་ནི་ཚང་མས་ད་ཤུགས་རྒྱག་དེ་དཔེ་གལ་ཆེན་པོ་རེད། དེ་ནས་གཟའ་མིག་དམར་མཛད་འཕྲིན་ཉིན་གཉིས་པར་སྔ་དྲོའི་རིང་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་དང་མཇལ་འཕྲད་བྱས། གྲོས་ཚོགས་གོང་མའི་ཚོགས་ཁང་དུ་ཆིབས་བསྒྱུར་བསྐྱངས་སྐབས་གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་དང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པེ་ཊི་རིག་ལི་ཧའེ་སོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་རྗེས་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་རྣམས་དང་མཇལ་འཕྲད་གནང་སྟེ་བཀའ་སློབ་སྩལ་ཡོད་པ་རེད། དེ་ནས་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་པོལ་ར་ཡན་དང་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་རྣམ་གཉིས་ཀྱི་གདན་ཞུའི་གོ་སྒྲིག་འོག་ཕྱོགས་འགལ་ཚོགས་པ་དང་གཞུང་འཛིན་ཚོགས་པ་གཉིས་ཐུན་མོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉིན་གུང་གསོལ་སྟོན་གཟབ་རྒྱས་འབུལ་ལམ་ཞུས་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་ཨ་རིའི་གྲོས་ཚོགས་ནས་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་བར་ཡི་རང་བསྔགས་བརྗོད་མཛད་པ་དང་། བོད་མི་ཚོས་རྒྱ་རིགས་སྤུན་ཟླ་ཚོ་དང་གདོང་ཐུག་མ་ཡིན་པར་ཕན་ཚུན་གཉིས་ཕན་གྱི་ཐབས་ལམ་ཞིག་གི་ཐོག་ནས་བོད་དོན་སེལ་ཐབས་བྱེད་བཞིན་ཡོད་སྐོར་སོགས་ཀྱི་བཀའ་སློབ་སྩལ་ཡོད་པ་རེད། ཉིན་རྒྱབ་ཏུ་༸གོང་ས་མཆོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་རྣམས་དང་མཇལ་འཕྲད་མཛད་པ་རེད། སྐབས་དེར་ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་དང་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་དང་། ༸གོང་ས་མཆོག་ལ་ཧ་ཅང་དད་གུས་ཞུ་མཁན་སྐུ་ཞབས་རི་ཆར་གྷེར་མཆོག་སོགས་ཀྱིས་ཕེབས་བསུ་གཟབ་རྒྱས་དང་འབྲེལ་བཀའ་སློབ་གསུང་བཤད་གནང་ཡོད་པ་རེད། ད་ལན་གྱི་ཨ་རིའི་ཆིབས་བསྒྱུར་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་འཛིན་ཨོ་བྷ་མ་མཆོག་དང་མཇལ་འཕྲད་ཡང་མཛད་ཡོད་པ་རེད། དབུ་ཁྲིད་རྣམ་གཉིས་ཚེས་པ་15་ཉིན་གྱི་སྔ་དྲོར་ཨ་རིའི་ཕོ་བྲང་དཀར་པོའི་ནང་སྐར་མ་45་ཙམ་གྱི་རིང་ལ་མཇལ་མོལ་མཛད་ཡོད་པ་རེད། སྐབས་དེར་བོད་ནང་གི་བོད་མིའི་གནས་སྟངས་སྐོར་ལ་བཀའ་བསྡུར་མཛད་པ་མ་ཟད། སྲིད་འཛིན་ཨོ་བྷ་མ་མཆོག་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་ཡུལ་སྲོལ་གོམས་གཤིས་སོགས་སྲུང་སྐྱོབ་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཆེད་ཨ་རི་གཞུང་གི་རྒྱབ་སྐྱོར་ཤུགས་ཆེ་ཡོད་པ་དང་། དེ་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་ལ་བསྔགས་བརྗོད་རྒྱ་ཆེ་ཞུས་པ་དང་སྦྲགས་རྒྱབ་སྐྱོར་ཡོད་སྐོར་གསུངས་ཡོད་པ་རེད། མ་ཟད་༸གོང་ས་མཆོག་གིས་ཆོད་སེམས་བརྟན་པོས་འཚེ་མེད་ཞི་བའི་བཞེངས་ཕྱོགས་རྒྱུན་སྐྱོང་མཛད་བཞིན་པར་གུས་བཀུར་ཆེ་བསྟོད་རྒྱ་ཆེ་ཞུས་པ་དང་། བོད་ཀྱི་གནད་དོན་ཐད་ཕྱོགས་གཉིས་བར་མི་མཐུན་པའི་གནས་སྟངས་འོག་དཀའ་ངལ་འཕྲད་བཞིན་པ་དེ་དག་ཐད་ཀར་དོན་ཕན་ལྡན་པའི་གྲོས་མོལ་བརྒྱུད་སེལ་ཐབས་བྱེད་དགོས་པ་གསུངས་པ་དང་། ཨ་རིས་བོད་དོན་ལངས་ཕྱོགས་གསལ་སྟོན་གནང་ཡོད་པ་རེད། གཞན་ཡང་སྲིད་འཛིན་མཆོག་གིས་༸གོང་ས་མཆོག་ནས་གོ་ལ་སྤྱི་ཡོངས་ཀྱི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ཐོག་ལ་ཐུགས་ཁུར་ཧ་ཅང་གིས་བཞེས་བཞིན་པར་བསྔགས་བརྗོད་ཡང་གནང་ཡོད་པ་རེད། དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་སྐོར་ལ་ཕོ་བྲང་དཀར་པོའི་གསར་འགོད་གསལ་བསྒྲགས་ནང་ལ་ཡང་དེ་ལྟར་གསུངས་ཡོད་པ་རེད། What I would point out is that this is actually the fourth opportunity that President Obama has had to meet ད་ལན་གྱི་མཇལ་འཕྲད་འདི་ཚུད་པའི་འདས་པའི་ལོ་8ཀྱི་ནང་སྲིད་འཛིན་ཨོ་བྷ་མ་མཆོག་དང་ཏཱ་ལའི་བླ་མ་མཆོག་རྣམ་གཉིས་དབར་ཕོ་བྲང་དཀར་པོའི་ནང་མཇལ་འཕྲད་ཐེངས་བཞི་བྱུང་བ་རེད། A sense of the meeting, the president, ཁ་ཉིན་གཟའ་མཇུག་ཏུ་ཨ་རིའི་ཨོར་ལན་གྲོང་ཁྱེར་ནང་བྱུང་བའི་འཇིགས་སྐུལ་དྲག་སྤྱོད་པའི་དོན་རྐྱེན་ལ་ཏཱ་ལའི་བླ་མ་མཆོག་གིས་ཐུགས་གསོ་གནང་བར་སྲིད་འཛིན་མཆོག་ནས་ཐུགས་རྗེ་ཆེ་ཞུས་སོང་། The president has spoken publicly in the past. སྲིད་འཛིན་མཆོག་གིས་དེ་སྔ་ནས་ཡོངས་གྲགས་ཐོག་ཏཱ་ལའི་བླ་མ་མཆོག་ལ་ཧ་ཅང་གི་ཐུགས་མཉེས་པོ་ཡོད་པ་གསུང་བཞིན་ཡོད་ལ། ཏཱ་ལའི་བླ་མ་མཆོག་གིས་མང་ཚོགས་ལ་བསྩལ་བཞིན་པའི་བླང་དོར་བཀའ་སློབ་ལ་ཡང་བསྔགས་བརྗོད་གནང་སོང་། དེ་དང་ཆབས་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་ཡུལ་གོམས་གཤིས་ལུགས་བཅས་སྲུང་སྐྱོབ་བྱེད་དགོས་པ་གསུང་བཞིན་ཡོད། Linguistic traditions. And I would just reiterate once again that the U.S. position as it relates to Tibet has not changed. ད་ལན་ངས་བསྐྱར་ནན་ཞུ་རྒྱུར། ཨ་རིའི་གཞུང་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་ངོས་འཛིན་བྱེད་བཞིན་པའི་ལངས་ཕྱོགས་དེར་འགྱུར་བ་ཕྱིན་མེད་པ་དང་། བོད་རང་བཙན་ལ་ཨ་རིའི་གཞུང་གིས་རྒྱབ་སྐྱོར་བྱེད་ཀྱི་མེད་ཞུ་རྒྱུ་ཡིན། For Tibetan independence. And both the Dalai Lama and President Obama value the importance of a constructive and productive relationship between the United States and China. ཏཱ་ལའི་བླ་མ་མཆོག་དང་སྲིད་འཛིན་ཨོ་བྷ་མ་མཆོག་གཉིས་ཀས་ཨ་རི་དང་རྒྱ་ནག་དབར་དོན་ཕན་ལྡན་པའི་འབྲེལ་བའི་གནད་འགག་ལ་རིན་ཐང་འཇོག་གནང་མཛད་བཞིན་ཡོད། Our policy hasn't changed after the meeting. ༸གོང་ས་མཆོག་དང་ཨོ་བྷ་མ་རྣམ་གཉིས་ཨ་རིའི་ཕོ་བྲང་དཀར་པོའི་ནང་ཐོག་མར་ཕྱི་ལོ་2010དང་། དེ་ནས་2011དང་2014། ད་ལན་2016བཅས་ད་བར་མཇལ་འཕྲད་ཐེངས་བཞི་གནང་ཡོད་པ་རེད། སྲིད་འཛིན་མཆོག་དང་མཇལ་འཕྲད་གནང་གྲུབ་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་མང་ཚོགས་གོང་འཕེལ་བསྟི་གནས་ཁང་གི་མཛད་སྒོར་དབུ་བཞུགས་མཛད་ནས། མང་གཙོའི་ལྟ་གྲུབ་དང་རེ་བ་ཞེས་པའི་བརྗོད་གཞི་ཐོག་མང་གཙོའི་ལས་འགུལ་བ་གཞོན་སྐྱེས་ཁག་ཅིག་དང་ལྷན་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་ཡོད་པ་རེད། མཛད་སྒོ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཡང་དག་པའི་མང་གཙོའི་ལམ་ལུགས་ལ་ཆེ་བསྟོད་ཀྱི་གཟེངས་རྟགས་གནང་བ་དང་། གཟེངས་རྟགས་འབུལ་བཞེས་སྐབས་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་ཆབ་སྲིད་ལམ་སྲོལ་དེ་མང་གཙོའི་ལམ་ལུགས་སུ་བསྒྱུར་རྒྱུའི་དགོངས་གཞི་ཟབ་མོའི་འོག་བཙན་བྱོལ་དུ་འབྱོར་ནས་ལོ་གཅིག་ལས་མ་སོང་བར། སྤྱི་ལོ་1960ལོར་བོད་མི་མང་སྤྱི་འཐུས་སྐབས་དང་པོ་འགོ་འཛུགས་དང་། རིམ་པས་བུད་མེད་སྤྱི་འཐུས་ཕེབས་འགོ་བཙུགས་པ་སོགས་ད་བར་གྱི་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་བྱུང་བ་ངོ་སྤྲོད་སྙིང་བསྡུས་གནང་ཞིང་། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཛད་སྒོར་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ལམ་ལུགས་ལ་ཆེ་བསྟོད་ཞུ་བའི་གཟེངས་རྟགས་དེ་ཐོབ་པར་ཧ་ཅང་གི་སྐལ་བ་བཟང་པོ་ཡིན་ཅེས་གསུངས་འདུག། དེ་བཞིན་མཛད་སྒོ་དེའི་ཐོག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཉིད་ཀྱི་རླབས་ཆེན་མཛད་རྗེས་ལ་རྗེས་དྲན་ཞུ་བའི་གཟེངས་རྟགས་ཤིག་ཀྱང་གནང་ཡོད་པ་རེད། གཟེངས་རྟགས་དེ་རིན་པོ་ཆེ་མཆོག་གི་ཚ་བོ་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་བཞེས་གནང་འདུག། མཛད་སྒོར་ཡུན་རིང་ནས་བོད་དོན་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འཐུས་མི་རྒན་གྲས་ཁག་ཅིག་ལྷན་ཞུགས་ཡང་གནང་ཡོད་པ་རེད། རྒྱལ་ས་ཝ་ཤིང་ཊོན་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ཁ་སང་ཚེས་པ་16ཉིན་ཨ་རིའི་ལོས་ཨན་ཇེ་ལེས་ནང་ཞབས་སོར་བདེ་བར་འཁོད་ཟིན་འདུག། ས་གནས་དེར་ཆོས་འབྲེལ་དང་མང་ཚོགས་ལ་བཀའ་སློབ་སོགས་ཉིན་གྲངས་བཞིའི་རིང་མཛད་འཆར་ཡོད་པ་རེད། ད་རིང་རྡ་རམ་ས་ལའི་ས་གནས་འགོ་འཛིན་གསར་པ་ཟླ་བ་རིན་ཆེན་ལགས་ལས་ཁུར་འགོ་འཛུགས་ཀྱི་རྟེན་འབྲེལ་མཛད་སྒོ་གནང་ཡོད་པ་རེད། ཟླ་བ་རིན་ཆེན་ལགས་རྡ་རམ་ས་ལའི་མི་མང་ནས་ཐད་ཀར་འོས་འདེམས་བྱས་པའི་ས་གནས་འགོ་འཛིན་སྐབས་བཞི་པ་དེ་ཡིན་པ་རེད། ང་དེ་ས་གནས་འགོ་འཛིན་མི་མང་གིས་འདེམས་ཐོན་བྱུང་བྱས་འོས་བསྡུའི་ལམ་ནས་ཡ་ཨ་ནི་ཁྲིམས་དང་སྒྲིག་གཞིའི་འོག་ནས་ང་འདུག་འདེམས་ཐོན་བྱུང་བསྡད་ཡོད་རེད། འདིའི་ཐོག་ལ་ཡ་ངེད་ཀྱི་ད་རྡ་རམ་ས་ལའི་གི་མི་མང་ཚོ་དམིགས་བསལ་གྱི་བཀའ་དྲིན་ཆེན་པོ་ཡིན་པ་དེ་ངས་དྲན་དགོས་ཡ་དེ་གལ་ཆེན་པོ་རང་བཞིན་གྱི་ཆགས་ཀྱི་རེད་དྲན་གྱི་འདུག། ཁོང་ལ་ས་གནས་འགོ་འཛིན་གྱི་དངོས་གཞིའི་འོས་བསྡུ་སྐབས་འོས་ཤོག་གྲངས་མཐོ་ཤོས་ཐོབ་ཡོད་པ་རེད། དབུས་འོས་བསྡུ་ལས་ཁང་ནས་ཟླ་བ་རིན་ཆེན་ལགས་སྤྱི་ཟླ་6པའི་ཚེས་པ་15ནས་ལོ་3གྱི་རིང་ལ་རྡ་རམ་ས་ལའི་ས་གནས་འགོ་འཛིན་དུ་བསྐོ་གཞག་གནང་ཡོད་པ་རེད། དེ་སྔའི་ས་གནས་འགོ་འཛིན་བསོད་ནམས་རྡོ་རྗེ་ལགས་དགོངས་པ་ཞུས་པའི་རྗེས་སུ་ཟླ་བ་5ཙམ་གྱི་རིང་ལ་ཚེ་རིང་ལྷ་མོ་ལགས་ལ་ས་གནས་འགོ་འཛིན་ལས་ཚབ་བསྐོ་གཞག་གནང་ཡོད་པ་རེད། ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་སུ་བོད་མི་14000་ལྷག་ཡོད་ལ། རྡ་རམ་ས་ལ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ཕོ་བྲང་དང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གཉིས་ཆགས་སའི་ས་བབ་ཀྱི་ཐོག་ནས་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། ད་རིང་མཛད་སྒོར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་དྲུང་འཕར་དཔལ་ལྡན་དོན་གྲུབ་ལགས་དང་ས་གནས་ཀྱི་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ། རྡ་རམ་ས་ལའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་འཐུས་མི་ཚོས་ས་གནས་འགོ་འཛིན་གསར་རྙིང་གཉིས་ལ་རྟེན་འབྲེལ་མཇལ་དར་ཕུལ་གནང་སོང་། སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་བོད་དོན་དང་འཛམ་གླིང་ཞི་བདེ་སླད་གོ་སྒྲིག་ཞུས་པའི་ཧིན་རྡུའི་ཆོ་གའི་སྦྱིན་སྲེག་མཛད་སྒོར་གསུང་བཤད་གནང་ཡོད་པ་རེད། दिल्ली से लेकर पूरे भारत के लोग सिंधु दर्शन नाम है एक, सिंधु दर्शन के नाम को लेकर तिब्बत अभियान जागरूकता के लिए एक दिशा है इंद्र जी का। पिछले वर्षों से गुवाहाटी से लेकर तिब्बत के सीमा, भारत के सीमा बुमला तक यात्रा आयोजन किया है। तो ये सब एक नाम अलग है, उसके अंदर जो दिशा जो है वो माननीय इंद्र जी और के अलग है कि तिब्बत को कैसे बचा सके, सीमान को एक संरक्षित रूप में विस्तार से कैसे एक सुरक्षित रूप में रह सके, ये उद्देश्य माननीय इंद्र जी का है। ལས་རིམ་དེ་ནི་ཧི་མ་ལ་ཡའི་ཁྱིམ་ཚང་ཞེས་པའི་ཧི་མ་ཅལ་གྱི་ཀང་ར་རྫོང་དུ་རྟེན་གཞི་བྱས་པའི་རྒྱ་གར་རྒྱལ་ཡོངས་དྭང་ཞབས་ཚོགས་པ་RSS་ཡན་ལག་ལས་ཁུངས་སུ་ཕྱི་ཟླ་6་པའི་ཚེས་པ་16་ཉིན་གོ་སྒྲིག་གནང་བ་རེད། མཛད་སྒོར་རྒྱ་གར་རྒྱལ་ཡོངས་དྭང་ཞབས་ཚོགས་པའི་སློབ་སྟོན་པ་སྐུ་ཞབས་ཨིན་དྲེཤ་ཀུ་མར་དང་གཞན་ཡང་རྡ་ས་ས་གནས་འགོ་འཛིན་དང་གཞུང་འབྲེལ་མིན་པའི་ཚོགས་སྡེ་དང་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ་གདན་ཞུ་གནང་འདུག་དེ་བཞིན་སྤྱི་འཐུས་ཚོགས་གཞོན་མཆོག་གིས་ཉེ་ལམ་བོད་ཀྱི་དཔེ་མཛོད་ཁང་དུ་ཆབ་སྲིད་བཙོན་ཟུར་དགའ་ལྡན་གྲྭ་བག་གྲོ་ལགས་ཀྱིས་རྩོམ་སྒྲིག་བྱས་པའི་དཔེ་དེབ་ཞིག་ཀྱང་དབུ་འབྱེད་གནང་སྟེ། དེབ་རྩོམ་པ་པོས་ཚོགས་པ་སྒྲིག་འཛུགས་སོགས་ཀྱི་རྒྱབ་རྟེན་གང་ཡང་མེད་པའི་ཐོག་ནས་འགན་རང་འཁུར་གྱིས་སྤྱི་པའི་རྩ་དོན་ཆེད་ད་བར་དེབ་གྲངས་15་བཏོན་པར་བསྔགས་བརྗོད་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་In Frame་ཞེས་པའི་པར་འགྲེམས་སྟོན་ཞིག་དབུ་འབྱེད་གནང་བ་དང་། འགྲེམས་སྟོན་དེ་གཞོན་སྐྱེས་སྐལ་བཟང་འཇིགས་མེད་ལགས་ཀྱིས་བོད་རིགས་གཞོན་སྐྱེས་ཚོའི་ཁྲོད་ལ་པར་རྒྱག་རྒྱུའི་སྒྱུ་རྩལ་ལ་དོ་དབྱིངས་སླེབས་རྒྱུ་དང་། པར་བརྒྱབ་པ་དེ་ཚོ་འགྲེམས་སྟོན་བྱེད་སའི་སྡིངས་ཆ་བསྐྲུན་རྒྱུའི་ཆེད་དུ་གོ་སྒྲིག་གནང་བ་ཞིག་རེད་འདུག། ངས་ཐོག་མ་དེ་སྐལ་བཟང་འཇིགས་མེད་ལགས་གཞོན་སྐྱེས་གཅིག་གིས་ཨ་ནི་ཁེ་ལས་ཀྱི་ངོ་བོའི་ཐོག་ནས་སོ་སོའི་གི་ཨ་ནི་བོད་ཁྱིམ་ནས་སློབ་གྲྭ་འགྲིམས། མཐོ་སློབ་ཐོན། ཨ་ནི་པར་སྒང་ལ་དམིགས་བསལ་སྒྱུ་རྩལ་གྱི་སློབ་སྦྱོང་བྱས་དེ་བྱས་པ་ནང་བཞིན་འདི་ལ་དབྱིངས་ཞུགས་བྱས་རང་ཁ་རང་གསོ་ཐུབ་ཡག་གི་འགན་འཁྱེར་བྱས་དེ་འདྲའི་གི་ཨ་ནི་In Frame་ལབ་ཡག་གི་ཨ་ནི་སྒྲིག་འཛུགས་བཙུགས་བྱས་འདི་བརྒྱུད་ནས་དེ་རིང་འདིར་འགྲེམས་སྟོན་ཐོག་མ་བྱས་པ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་དང་མ་འོངས་པ་བྱ་བ་ལམ་ལྷོང་ཡོང་ཡག་གི་སྨོན་འདུན་དང་ཞུ་གི་ཡིན། སྤྱིར་བཏང་ནས་ང་རང་གི་ཞན་ཆ་གཙོ་བོ་དེ་ག་རེ་ན་སྐད་ཡིག་ལ་ང་རང་ཧ་ཅང་གི་སྐྱོ་བོ་ཡིན། གཞན་ཡིན་ན་ཡང་སྟབས་ང་རང་མི་གཅིག་ཡིན་དུས་ཙམ་པ་སེམས་ནང་ཚོར་སྣང་ཡོད་རེད། སེམས་ནང་བཤད་དགོས་བསམ་པའི་སྐད་ཆ་མང་པོ་ཡོད་རེད། དེ་ཚང་མ་ལོག་གི་ད་བཤད་ཀྱི་ཐབས་ལམ་འདྲ་ཅིག་ད་བསམ་བློ་བཏང་བསམ་བློ་བཏང་ཡོང་དུས་ཙམ་པ་པར་དེ་ལ་ཐབས་དེ་གི་སྐད་ཡིག་གི་རང་བཞིན་སྐད་ཡིག་གི་ནུས་པ་ཡོད་པ་ཞིག་མཐོང་རྗེས་ཨ་ཅིག་པར་དེ་ལ་དམིགས་བསལ་སློབ་སྦྱོང་བྱས་སོ་སོ་སེམས་ནང་ལོགས་ལ་ཚོར་སྣང་དེ་ཚོ་པར་བརྒྱབ་རྗེས་མར་བཤད་དེ་འདྲས་ཅིག་བྱས་ཙང་ཨ་ནི་པར་ལ་དབྱིངས་ལས་དེ་འདྲས་རོ་ཞིག་ཡིན་གྱི་རེད། བསླབ་བྱ་གཙོ་བོ་ད་ག་འདྲ་ང་རང་གི་བསམ་ཚུལ་རོ་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན་ང་རང་པའི་ཐོག་མར་པར་ལ་སྦྱོང་ག་འགྲོ་དུས་ཙམ་པ་ང་རང་ཚོའི་ད་པར་སྐྱོན་དེ་ཉིད་ཀྱི་དུས་རྒྱུན་བོད་པའི་རྒན་པ་ཚོ་ལ་བཀའ་འདྲི་ཞུ་ཡོད། ཁོ་ན་ཚོ་གསུང་ཡ་ལ་གཅིག་ཁ་ལོ་རེད། ཐོག་མ་དེ་གཞི་རྩའི་གཅིག་པར་རང་གི་ད་རྨང་གཞི་གཅིག་སློབ་སྦྱོང་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད་གསུངས་འདུག་དེ་དངོས་གནས་བདེན་པ་རང་རེད། པར་གྱི་གཞི་རྩའི་ཐོག་སློབ་སྦྱོང་བྱེད་དགོས་ནས་པར་ཐོག་ལ་ཡང་ཞུ་གཅིག་སློབ་སྦྱོང་བྱས་ནས་དམིགས་བསལ་ཐོན་བསྡད་མི་འདུག་པར་དེ་སྦྱངས་ཚར་བའི་མཇུག་ལ་རྨང་གཞི་སྦྱངས་ཚར་བའི་མཇུག་ལ་དེའི་མཇུག་ལ་ཨ་ནི་སོ་སོ་རང་ཉིད་རྣམ་དཔྱོད་དང་སྒྱུ་རྩལ་དེ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་གཅིག་བྱེད་དགོས་ཡ་དེ་གཅིག་རེད་ཤག་ཨ་ནི་བྱས་ཙང་གཅིག་པར་གཉིས་པ་དེ་ག་རེ་ཞུས་ན་ཨ་ནི་བོད་པའི་གཞོན་སྐྱེས་ཚོ་པར་རྒྱག་པའི་སྐབས་སུ་སོ་སོའི་པར་ལ་སོ་སོའི་རིན་ཐང་རྙེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཁ་ཤས་པར་བརྒྱབ་ཨ་ནི་མི་གཞན་པ་ཡག་པོ་མི་འདུག་ལབ་དུས་དེ་ལ་ལམ་སང་པར་དེ་ཡག་པོ་མེད་པའི་ཆ་ལ་ངོས་འཛིན་བྱས་ཀྱི་དེ་འདྲའི་གོམས་གཤིས་བྱུང་། དེ་འདྲ་ཙམ་པ་སོ་སོའི་པར་དེ་ལ་སོ་སོ་རང་གིས་རྒྱབ་བཤད་དུས་སོ་སོ་རང་གི་བསམ་བློ་ཡོད་དུས་ཙམ་པ་སོ་སོའི་པར་ལ་སོ་སོའི་རིན་ཐང་སྤྲད་དགོས་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་ངས་ད་བོད་པའི་གཞོན་སྐྱེས་ད་པར་ལ་དོ་སྣང་ཡོད་མཁན་ཁོ་རང་ཚོ་ལ་དེ་ཞུ་ཡ་ཡིན་ཞུ། འགྲེམས་སྟོན་གནང་ས་དེ་ཕྱི་དྲིལ་འགྲེམས་སྟོན་ཁང་ཡིན་པ་དང་འགྲེམས་སྟོན་དང་མཉམ་དུ་པར་འགྲན་བསྡུར་ཞིག་ཀྱང་གོ་སྒྲིག་གནང་འདུག་འགྲན་བསྡུར་ནང་ཡུལ་ལུང་འདྲ་མིན་ནས་མཉམ་ཞུགས་གནང་མཁན་ཡང་བྱུང་འདུག་ཡང་སྒང་ཏོག་ས་གནས་འགོ་འཛིན་བདུད་འདུལ་རྡོ་རྗེ་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། ཉེ་ལམ་ཕྱི་ཟླ་6་པའི་ཚེས་པ་3་ཉིན་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ཀ་བློན་སྦུག་ས་གནས་འཐུས་ཚོགས་སྐབས་དྲུག་པའི་བདམས་ཐོན་འཐུས་མི་དང་། ཚོགས་གཙོ་ཚོགས་གཞོན་བཅས་ནས་ལས་འཁུར་དམ་བཅའ་འབུལ་བཞེས་གནང་འདུག་མཚམས་འདི་ནས་གཟའ་འཁོར་འདིའི་ནང་གི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་བོད.asia། ཤིས་ཙང་ཀྲི་ཡེ.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པ་ཕྱི་མའི་ཚེས་13་རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་ས་ག་དང་ཕྱི་ཚེས་18་ཡིན་ཅིང་འབྱུང་འཕྲོད་ནི་ས་མེ་ཡིན་པས་ཚེས་ཆ་ངན། དེར་བརྟེན་ ལས་དོན་སོགས་བྱེད་རྒྱུར་ཉན་པ་རྣམས་ནི་ཚོང་ལས་དོན་གཉེར་བྱེད་པ་དང་དམིགས་བསལ་རྒྱུ་ནོར་ཕོན་ཆེན་རིགས་གཏོང་ལེན་གྱི་ལས། གཏར་སྲེག་བྱེད་པ། མོ་ཊ་སྦག་སྦག་སོགས་སྦྱང་འགོ་བཙུགས་པ། ལས་རོགས་དང་ཚོང་གཡོག་སོགས་གསར་དུ་བསྟེན་པ། ལྷ་ཁང་རྟེན་བཞེངས་པ་དང་ཞི་བའི་ལས་ཀུན་ལ་འཛེམ་པ་གནང་ན་བཟང་བ་དང་། ལྷག་པར་དུ་བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་ཆུང་ཆུང་རིགས་ནང་ནས་ཕྱི་ལ་ཐོག་མར་འགོ་ཁྲིད་བྱེད་རྒྱུར་ཉན་པ་དང་། དེ་བཞིན་དུ་བུ་ཕྲུག་ན་ཆུང་རྣམས་ཀྱི་སྐྱེས་ཆེད་སྐྱེས་སྐར་གྱི་དགའ་སྟོན་སོགས་བྱེད་རྒྱུར་ཉན་པ་ཡིན་པས་ཐུགས་སྣང་ཡོད་པ་ཞུ་བ་དང་། དེ་ཉིད་ངེས་པར་དུ་གནང་དགོས་ཚེ་རྡོ་རྗེ་གནམ་ལྕགས་ཆུ་ཡིས་བཟུང་འགྲོ་ན་ཐུབ་པར་བཤད། གཞན་ཡང་ལོ་རྟགས་བྱི་ཕག་གཉིས་པོའི་གཤེད་གཟའ་ཡིན་པས་དེ་ཉིད་ལམ་འགྲོ་ཆུང་བ་གཟིགས། ཐུགས་རྗེ་ཆེ།